ཧ་ལོ་ཧ་ལོ་ཚང་མ། ངེད་ཀྱི་ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཡ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་བར་ལམ་ཉི་མ་ཁ་ཤས་རིང་འདི་འདྲས་ཨ་ནི་ཐད་གཏོང་འདི་འདྲས་ནང་ལ་ཡ་འཛུལ་ཞུགས་འདི་འདྲས་བྱེད་ཐུབ་མ་སོང་། ཚང་མ་ལ་དགོངས་འགལ་མེད་པ་ཞུ། ད་དེ་རིང་ངེད་ཀྱི་long story short བཟོ་ཡ་ལ་ཡ་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་རྣམ་པ་ཚོ་ལ་ཡ་ཨིན་ཕོར་མེ་ཤིན་གཉིས་འབུལ་ལམ་ཞུ་ཡ་ཡིན། འདི་གསན་གཟིགས་གནང་རོགས་གནང་། ད་རིང་ང་ཁ་སང་བདུན་ཕྲག་འདི་ལ་ཡ་ད་ཨ་ནི་gallbladder surgery བྱས་ཡིན། ཨ་ནི་འདི་གི་བརྒྱུད་རིམ་འདི་ད་སོ་སོ་གི་མྱོང་ཚོར་འདི་སྒང་ལ་ཞུ་ཡ་ཡིན། ད་ད་རིང་འདི་ལ་ལས་རིམ་འདི་ནང་ལ་ཡ་མདོར་བསྡུས་ཅིག་གི་ང་རང་གི་ད་ཇར་ནི་འདི་ཨ་ནི་ག་འདྲས་མྱོང་ཚོར་འདི་སྒང་ལ་ཞུ་ཡ་ཡིན། ཨ་ནི་འདི་གཉིས་པ་འདི་ངེད་ཀྱི་ཨ་ནི་རྣམ་པ་ཚོ་གི་འདི་ནད་གཞི་འདི་ག་རེ་ཡིན་མེད། ག་འདྲས་གལ་ཆེན་པོ་ཡིན་མེད་ཁྱེད་རང་ཚོ་གི་དོ་སྣང་སྤྲད་དེ་དཔེ་མ་སྲིད་ཀྱི་མེ་ཌི་ཀལ་ལི་སྨན་བཅོས་ཀྱི་ཐོག་ནས་རེད་བ། ག་རེ་སྒང་ལ་ཡ་གལ་ཆེན་པོ་ཡིན་མེད་རེད་བ། འདི་ཐོག་ལ་རེད་བ། རྣམ་པ་ཚོ་མཁྱེན་ཐུབ་པ་ཡིན་ན་མ་འོངས་པ་ལ་འདི་ཨ་ནི་ཡོང་རྒྱུ་བདེ་བ་ལ་ཡ་སོ་སོ་ལ་པི་རི་པེ་རེ་ཤིན་མེན་ཊ་ལི་ཨ་ནི་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་བྱས། ཨ་ནི་ད་རིང་ངས་འབུལ་ལམ་ཞུ་ཡ་ཡིན། ཨ་ནི་ད་རིང་འདི་ངེད་ཀྱི་སྨན་གྱི་སྐོར་ལ་གལ་སྐུ་ཅིག་ཞུ་ཡ་མེད། ཨ་ནི་ལེ་ཚན་གཉིས་པ་འདི་ནང་ཞུ་ཡ་ཡིན་རེད་བ། ད་དང་པོ་འདི་ལ་ཁ་སང་ང་ཏ་རིག་20ལ་ཡ་ཨ་ནི་གཤག་བཅོས་ཀྱི་ཨ་ནི་དུས་ཚོད་འདི་བཟོས་པ་རེད། སྤྱིར་བཏང་གི་འདི་སྔོན་མ་ནི་ང་ལོ་2000་ལོ་ག་ཚོད་རེད། ད་ལོ་གསུམ་བཞི་སྔོན་ནི་ང་རང་སྤྱིར་བཏང་གི་ལོ་གཉིས་གཉིས་ནི་ཡ་ཕི་ཟི་ཀལ་ཨེག་ཛ་མི་ནེ་ཤིན་རེད་བ། གཟུགས་པོ་ལུས་པོ་གང་ཚང་ཅེག་བྱས་ཏེ་ངས་ལོ་གཉིས་གཉིས་ལ་རེ་རེ་བྱེད་ཀྱི་ཡོད་རེད། ད་གང་ལྟར་ཀོ་ལོ་སི་ཊོ་རོལ། BP། ད་དེ་ནས་ནི་ད་you name it རེད་བ། ང་ཚོ་གཟུགས་པོའི་ནང་གི་ཡོད་རྒྱུ་ཆ་ཤས་ཚང་མ་ངས་ཅེག་བྱེད་ཀྱི་ཡོད་རེད། ད་གང་ལྟར་ཚང་མ་ECG ད་གང་ལྟར་ག་རེ་ཡིན་ན་ད་གང་ལྟར་ཚང་མ་ཅེག་བྱེད་དུས་སྒང་ལ་ཨ་ནི་སྔོན་མ་ང་ལོ་གསུམ་བཞི་སྔོན་ན་ཨ་ནི་ང་ལ་གལ་སི་ཊོན་ཏོག་ཙམ་འདུག་རེད་བ། ད་ལྟ་གལ་བྷི་ལེ་ཌར་ལབ་དེ་གལ་ལབ་དེ་མཁྲིས་པ་ལབ་ཀྱི་ཡོད་རེད་བ། མཁྲིས་རྡོ་འདུག་བྱས་བྱས་མཁྲིས་རྡོ་འདི་འདི་འདྲས་ཀྱི་ཆེན་པོ་འདི་འདྲས་གང་ཡང་མ་རེད་ཤག་ང་ལ་འདི་འདྲས་དམིགས་བསལ་གྱི་ཅིག་ག་ལ་གནོད་ཚབས་འདི་འདྲས་གང་ཡང་དམིགས་བསལ་གྱི་འདི་འདྲས་བྱུང་མ་སོང་རེད་བ། འདི་འདྲས་ཅིག་གཞན་པ་མཁྲིས་རྡོ་ཡོད་རྒྱུ་རིགས་འདི་ཚོ་ལ་ཡ་ད་རྟགས་མཚན་མང་པོ་ཅིག་སླེབས་ཀྱི་ཡོད་རེད། ད་འདི་ངས་ལེ་ཚན་རྗེས་མ་འདི་ནས་ཞུ་ཡ་བྱེད་རོགས། ཨ་ནི་ན་ཟུག་དཔེ་ཆེན་པོ་ཅིག་ཡོད་རེད་རེད་བ། དེ་འདྲས་ཡོད་དུས་སྒང་ལ་ང་ལ་དམིགས་བསལ་གྱི་ད་ལྟ་བར་དུ་ཨ་ནི་འདི་འདྲས་དམིགས་བསལ་གང་ཡང་མེད་དུས་སྒང་ལ། ད་ཁ་སང་གི་ཅེག་གི་ནང་ལོགས་ཅིག་བལྟས་ཡོང་དུས་སྒང་ལ་ནི་3.5mm ཆགས་ཡོང་དུས་སྒང་ལ། ད་ཁྱེད་རང་འདོད་པ་རེད། ཨ་ནི་ཌོག་ཊར་སི་པེ་ཤ་ལི་སི་ཊི་རྩར་འགྲོ་གི་ཡིན་པས། ང་རང་ཕེ་མི་ལི་ཌོག་ཊར་རྩར་འགྲོ་གི་ཡོད་རེད། དུས་རྒྱུན་ཚང་མ་ལོ་གཉིས་གཉིས་ཅེག་བྱས་དང་སྤྱིར་བཏང་གི་ང་རང་དུས་རྒྱུན་ཅེག་བྱས་ཚང་མ་ང་རང་ཕེ་མི་ལི་ཌོག་ཊར་རྩར་འགྲོ་གི་ཡོད་རེད། ཕེ་མི་ལི་ཌོག་ཊར་གིས་ད་རིང་ཁྱེད་རང་སི་པེ་ཤ་ལི་སི་ཊི་རེ་ཕར་བྱས་ན་ངས་བྱས་འོ། སི་པེ་ཤ་ལི་སི་ཊི་རྩར་འགྲོ་གི་ཡིན་པས་བཏང་དགོས། ཨ་ནི་ཨོ་ད་ང་ཏོག་ཙམ་ཅིག་ཀིའུ་རི་ཡས་འདུག་ད་རིང་འདི་ལ་ཏོག་ཙམ་ཌིས་ཀ་སི་བྱས་ཡིན། ཨ་ནི་བྱེད་དགོས་ཡོད་མེད་བསམ་བློ་བཏང་གི་ཡིན་ཞེས་བྱས་བཤད་ཡིན་པ། ཨ་ནི་འདི་ནས་འདི་འདྲས་བྱས་བྱས་བྱུང་རྒྱུ་རེད། ཏ་རིག་20ལ་ཐག་བཅད་རེད། ད་ཏ་རིག་20ཉིན་མོ་འདི་ཨ་ནི་ཉིན་གུང་ཆུ་ཚོད་12ལ་ཕ་གི་ལ་འབྱོར་དགོས་འདུག་ཨ་ནི་འབྱོར་བྱས། སོ་སོའི་དུག་ལོག་འདི་ཚོ་ཨ་ནི་སྨན་ཁང་ནས་ཡ་སྨན་ཁང་ལ་སོ་སོ་སླེབས་ས་དེ་ས་ཆ་དེ་ལ་སླེབས་བྱས། ཨ་ནི་དུག་ལོག་དེ་གཡོག་ཡོང་གི་རེད་བ། དེ་ནི་སར་ཇི་རི་གི་གྲ་སྒྲིག་རེད་ཤག་ཆ་ཚང་། ད་འདི་ཆ་ཚང་དང་པོ་ཉིད་ལ་མེ་ཌི་ཀལ་ལི་ཤུགས་རྒྱག་ཡས་མང་པོ་ཞིག་འདུག་ཨ་ནི་སར་ཇི་རི་གི་མ་གྲུབ་ཉིད་ལ་ཆུ་ཚོད་གཉིས་གསུམ་པྲེབ་དཔེ་མང་པོ་ཞུ་ཞིག་འདུག་རེད་བ། འོ་དེ་ཚོ་ཚང་མ་ཚར་བ་དང་ཨ་ནི་ཆུ་ཚོད་གཉིས་པ་ལ་ང་ཨ་ནི་གཤག་བཅོས་འགོ་བཙུགས་རེད། གཤག་བཅོས་འགོ་བཙུགས་དུས་ཏ་རིག་20རེད། ཕྱི་ཟླ་དང་པོའི་ཏ་རིག་20ལ་གཤག་བཅོས་འགོ་བཙུགས་རེད། འགོ་བཙུགས་དུས་སྒང་ལ། ད་དེ་ནས་ནི་ཆུ་ཚོད་གཉིས་ནང་ལོགས་ལ་གཤག་བཅོས་ཚར་འགྲོ་འདུག་ལམ་སང་རེད་ཤག་ད་འདི་གཤག་བཅོས་འདི་དཔེ་མ་སྲིད་ཀྱི་སྔོན་མ་འདྲ་བོ་མིན་པ། ཨ་ནི་དེང་སང་དེང་དུས་ཀྱི་ཨ་ནི་འཕྲུལ་ཆས་ལ་དཔག་པའི་གི་ལས་སླ་བོ་ཞེ་པོ་ཅིག་ཨ་ནི་ག་ལ་འདིའི་སྒང་ལ་ང་རང་ཚོ་ཁེ་ན་ཌ་གཞུང་འདི་བཀའ་དྲིན་ཆེན་པོ་ཞུ་རེད། འཕྲོད་བསྟེན་སྒང་ལ་རོ། ང་རང་ཚོ་གི་མིའི་འཕྲོད་བསྟེན་གྱི་སྒང་ལ་མང་པོ་ཅིག་ང་ཚོ་ལ་ཡ་ཨ་ནི་ཆག་ཡང་མང་པོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། མཐུན་རྐྱེན་ཧེལ་ཐི་ཀཱཌ་ཁོ་རང་ནས་ཡ་ང་ཚོ་ལ་མཐུན་རྐྱེན་རོགས་སྐྱོར་ཞེ་པོ་ཅིག་ཡོད་རེད་ད། དེ་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཅིག་རེད། གཞུང་གཞན་པ་འདི་ལ་སྟོང་ཕྲག་ལྔ་དྲུག་དེ་འདྲ་སྟོང་ཕྲག་ཁྲི་གཅིག་བར་དུ་ཆགས་ཡོད་རེད་དེ། འདི་གི་སྨན་རིན་འདི་ཚོ། དེ་ཚོ་གཅིག་གིས་སྤྲད་དགོས་ཡོད་མ་རེད། ད་གང་ལྟར་འོ་འདི་གཤག་བཅོས་འདི་པྲོ་སི་ཇར་དེ་དཔེ་ལས་སླ་བོ་རེད་ཤག་ཨ་ནི་ཁོང་ཚོ་གི་གྲོད་ཁོག་གི་ནང་ལ་ད་ངས་ད་ལྟ་དེ་པར་སྟོན་ང་རང་ག་ཅིག་དེ་རོ། ཨི་ཁུང་བཞི་ཕུད་ཀྱི་རེད། ཨི་ཁུང་བཞི་དེ་ནས་ནས་ཨ་ནི་ཁོང་ཚོ་གི་འདི་ནང་ལ་ཨི་ཁུང་འདི་ནང་ལ་ཊུབ་རྐྱང་། ད་མེན་གལ་ཆེ་ཤོས་འདི་ལྟ་ཡ་གི་དེ་ལ་ཨི་ཁུང་ཆེ་ཤོས་ཤིག་ཕུད་ཀྱི་རེད། འདི་གི་ནང་ལ་ཡ་ཨ་ནི་ཀེམ་ར་བླུག་གི་རེད། པའིབ་འདི་གི་ནང་ལ་ཀེམ་ར་དང་ཨ་ནི་ལག་ཆ་འདི་བླུག་གི་ཡོད་རེད། གཞན་པ་འདི་གའི་ཚང་མ་གཡས་གཡོན་ཚང་མ་ཡ་འདི་བྱས་རེད། ད་ཡ་མ་ཨེང་གལ་ག་ས་ག་ནས་ལྟ་ཡ་གི་ཀེམ་ར་བྱས་རོ། ཨ་ནི་འདི་ནས་སྨན་བཏང་ཡ་འདི་བྱས། འོ་འདི་ཆགས་བསྡད་ཡོད་རེད། ད་གང་ལྟར་འདི་གཤག་བཅོས་འདི་ཆུ་ཚོད་2་ནང་ལ་ཚར་འགྲོ་གི་འདུག་རོ། གཤག་བཅོས་འདི་མར་བཀོག་ཡ་གལ་བྷི་ལེ་ཌར་བཀོག་ཡ་འདི་ལས་སླ་བོ་ཞེ་པོ་ཅིག་བཀོག་གི་འདུག་ཁོང་ཚོ་གིས་རོ། ད་ངས་འདི་ལེ་ཚན་གཉིས་པ་ནང་ངས་སྟོན་གི་རེད། ཆ་ཚང་རོ། ཁྱེད་རང་ཚོ་ལ་སྟོན་གི་རོ། ཨ་ནི་ད་འདི་ཚར་བ་དང་ཆུ་ཚོད་3་པ་4་པ་ཆགས་ཤག་ད་འདི་སྨན་འདི་གི་སྨན་དཔེ་ཤུགས་ཆེན་པོ་སྤྲད་ཀྱི་འདུག་ཁོང་ཚོ་ཨེ་ནེ་སི་ཐེ་ཤི་ཡ་ལབ་འདི་སྨན་འདི་ད་མི་གི་ཨན་ཀོན་ཤེས་ནེ་སི་རོ་བཟོས་བཞག་འདུག་ད་འདི་སྨན་འདི་གི་དཔེ་ཁོ་རང་མི་འདི་མེད་རྒྱུ་རང་དབང་མེད་རྒྱུ་ཅིག་རོ། ད་ང་རང་གི་ཅིག་གང་ཐུབ་ཐུབ་ཅིག་མྱོང་ཚོར་ལེན་ཡས་ཀྱི་བསམ་བློ་ཞིག་བཏང་ཡིན་རོ། པེན་ལབ་ཡས་འདི་ན་ཟུག་ལབ་ཡས་འདི་ག་ཚོད་ཀྱི་མྱོང་ཐུབ་ཀྱི་ཡོད་མེད་དང་འདི་འདྲས་ཀྱི་ཐབས་ལམ་ཞུ་ཕྱིན། ད་ང་རང་ངོས་ནས་རོ་ཨེ་ནེ་སི་ཐེ་ཡ་མ་བརྒྱབ་སྔོན་ནས་ད་ང་འདི་སྔོན་ལ་ཌོག་ཊར་མཉམ་པོ་ལ་ཨིན་ཊར་ཨེག་ཤན་མང་པོ་བྱས་ཚར། འདི་སྒང་ལ་ནད་འདི་གི་སྐོར་ལ་ཡ་ཨ་ནི་པར་རྒྱག་ཡ་དང་འདི་འདྲས་ཀྱི་སྐོར་ལ་ཡ་འབྲེལ་བ་མང་པོ་བྱས་རོ། ད་འདི་ཚོ་ངའི་ལེ་ཚན་གཉིས་པ་ནང་ཆགས་ཀྱི་རེད། ད་གང་ལྟར་འདི་བརྒྱབ་པ་དང་ངས་ཀྱི་ང་རང་གི་མའིན་ཌི་ཀོན་ཊོལ་བྱས་དཔེ་བསམ་བློ་བཏང་ཡིན། བསམ་བློ་ནང་ལ་ག་རེ་བཏང་ཡིན་ལབ་ན་ཏིས་ཅིག་ཧ་གོ་ན་བསམ་བྱས་ག་འདྲས་བྱེད་ཀྱི་འདུག་ཨ། ག་འདྲས་མྱོང་ཚོར་སླེབས་ཀྱི་འདུག་ཨ་ཟེར་བྱས་སོ་སོ་སོ་སེམས་འདི་ཟིན་བྱས་ཏིས་བསྡད་ཡིན་པ་དེ་ལ་ཁ་ཡ་ཁོ་རང་རེད་མི་འདུག་ཨ་ནི་སོ་སོའི་འདིའི་ནང་ལོགས་ལ་ཡ་གཉིད་ལམ་གྱི་ནང་ལ་གཉིད་ལམ་འགྲོ་གི་ཡོད་འདྲ་བོ་ཅིག་ཆགས་འགྲོ་གི་འདུག་གང་ལྟར་ཁྱད་མཚར་ཞིག་འདུག་དེ་འདྲའི་ཆགས་ཡོང་དུས་སྒང་ལ་ཟིན་ཐུབ་ཀྱི་མི་འདུག་གང་ལྟར་སྐར་མ་2་ནི་ཚ་ཚ་ཞིག་རེད། ཚ་ཞིག་མི་འདུག་རང་དབང་ཁོ་རང་མི་འདུག་གང་ལྟར་དེ་ནི་ཧ་ཁོ་རང་གོ་མ་སོང་། གལ་ཀུ་ཅུ་ཧ་གོ་མི་འདུག་ཅི་བྱེད་ལ་རོ། ད་དེ་འདྲའི་བྱས་བྱས་གཤག་བཅོས་ཚར་ནས་ཨ་ནི་ཆུ་ཚོད་3་པ་བྱེད་དུ་ཚར་ཚར་ཤག་ཟུར་དེ་ལ་བཞག་ཚར་ཤག་ཨ་ནི་ནར་སི་ཁ་ཤས་ཅིག་ཡར་ལངས། ཧེ་ད་ཡར་ལངས་ལབ་སོང་། ཨ་ནི་དེ་འདྲའི་མིག་གདངས་ཡིན་པ། ད་དུང་མི་འདུག་བཟི་འཐོམ་འཐོམ་འདྲ་བོ་ཅིག་མ་གཏོགས་གཞན་པ་གང་གང་ཡང་མི་འདུག་རོ། ཨ་ནི་ཁྱེད་རང་སྐྱུག་པ་སྐྱུག་སྙིང་བྲོ་གི་འདུག་གས། དེ་འདྲའི་བྱེད་སྙིང་བྲོ་གི་འདུག་གས། དེ་འདྲའི་ལབ་ཀྱི་འདུག་རོ། མདུན་ལ་བཞག་བཞག་ཆ་ཚང་གཡས་གཡོན་ཚང་མ་ཅ་ལག་བཞག་བཞག་དེ་ནི་འདི་རྗེས་ལ་ཁོང་ཚོས་ཀྱི་ཁ་པར་གང་ལྟར་སུ་ལ་འབྲེལ་བ་བྱེད་འོ་ན་འདི་འབྲེལ་བ་བྱེད་ཡ་འདི་འབྲེལ་བ་བྱེད་ཀྱི་འདུག་ཨ་ནི་ལེན་ག་སྐད་བཏང་གི་འདུག་ཚར་ཚར་ཞིག་ལམ་སང་རེད་ཤག་ལམ་སང་། ད་འདིའི་ཉིན་མོ་འདི་ཁྱེད་རང་ཌ་རའིབ་བྱེད་ཆོག་གི་མི་འདུག་མིའི་རོགས་པ་དགོས་ཀྱི་འདུག་ཨ་ནི་ནང་ལ་འཁྱེར་ཉེ། ད་འདི་ནས་ཨ་ནི་ནང་ལ་ད་ནང་ལ་ལོག་ཕྱིན། ཊེག་སི་འཁྱེར་ནས་ནང་ལ་ལོག་ནང་ལ་ལོག་དུས་སྒང་ལ་སྨན་འདི་ཁོང་ཚོ་གིས་ཨ་ནི་ཉི་མ་གཉིས་ཀྱི་རིང་སྨན་འདི་སྤྲད་ཀྱི་འདུག་དཔེ་ཤུགས་ཆེན་པོ་རེད་ཤག་འདི་ད་འདི་ངས་ཀྱི་ཐེངས་མ་གཉིས་མ་གཏོགས་ཟ་མེད་རེད་བ། སྤྱིར་བཏང་གི་འདི་ཧའི་ཌྲོ་མོར་ཕིན་ལབ་ཡ་ཞིག་འདུག་ཧའི་ཌྲོ་མོར་ཕིན། དུ་མོར་ཕིན་འདི་ཚོ་དཔེ་མ་སྲིད་ཀྱི་འདི་རོ་ད། མོར་ཕིན་འདི་ཚོ་དཔེ་ཤུགས་ཆེན་པོ་ཞུ་རོ་ད། དཔེ་འདི་མེད་པ་བཟོ་ཡ་འདི་འདྲ་རོ་ད། ག་འདི་སེམས་ནང་སེམས་ནོ་ག་རེ་མེད་དྲན་པ་ཁོ་རང་མེད་པ་བཟོ་ཡ་དྲན་པ་བརྒྱལ་འདི་འདྲ་བཟོ་གོ་རོ། འདི་ག་ཟིག་ཤུགས་ཆེན་པོ་རོ། ད་འདི་ཚོ་སོ་སོ་མ་ཟ་ཡ་གི་ད་ཐབས་ཤེས་འདྲ་བོ་བྱས་ཡིན་རོ། ཡིན་ནའི་ད་ན་ཟུག་ག་རོ་འདུག་ཡིན་ནའི་སོ་སོ་གི་how you can tolerate རོ། ཁྱེད་རང་གི་ག་ཚོད་བར་དུ་ཟུག་འདི་སྒོམ་ཐུབ་ཡོད། འདི་ཆགས་ཀྱི་འདུག་རོ། ད་ཉི་མ་དང་པོ་འདི་ལ་ཁྱེད་རང་གིས་ཁ་ལག་ཟ་ཐུབ་ཀྱི་མི་འདུག་ཞེ་མེར་རྒྱག་གི་འདུག་གང་ཡིན་ཟེར་ན་གཟུགས་པོའི་ནང་ལ་གེ་སི། ཨེ་ནེ་སི་ཐེ་ཤི་ཡ་དེ་གེ་སི་དཔེ་ཤུགས་ཆེན་པོ་རེད་དོ། དཔེ་ངར་མ་རེད་དོ། གཟུགས་པོའི་ནང་ལོགས་ལ་གེ་སི་བླུགས་ནས། ཨ་ནི་འདི་གེ་སི་དེ་ཞེ་མེར་དང་དེ་ཤུགས་ཞེ་པོ་འདུག་དེ་དཔེ་མ་སྲིད་ཀྱི་བཟི་འཐོམ་འཐོམ་བྱས། ཨ་ནི་ཞེ་མེར་རྒྱག་ཁ་ལག་ཟ་ཡ་ད་ག་ད་ ད་ཡིན་ན་ང་ཏིས་ཅིག་ལོགས་ཀ་ཆགས་སོང་། གང་ཡིན་ཟེར་ན་ཉི་མ་དང་པོ་དེ་ལ་ཡ་བཟི་སྨན་དེ་ཚོ་ཤུགས་ཆེ་དྲགས་ནས་ཡིན་པ་ཡིན་ན་རེད། གང་ལྟར་ང་དུས་རྒྱུན་ང་སྨན་ཞེ་དྲག་ཟ་གི་ཡོད་མ་རེད། ད་ལའིཕ་ནང་ཟ་གི་མེད་རེད་བ། དེའི་གི་ཡིན་ན་གང་ཤུགས་ཆེ་དྲགས་ནས་ཡིན་ན་གང་ཞིག་ཨ་ནི་དེའི་གི་ཅིག་ན་ཟུག་དེ་དེ་འདྲ་མི་འདུག་ཉི་མ་དང་པོ་དེ་ལ་རེད་བ། མི་འདུག་ག་ལ་ཁ་ལག་ཞེ་པོ་ཟ་ཤེས་པ། སྤྱིར་བཏང་གི་ཁ་ལག་ཟ་ཡ་མི་འདུག་ལི་ཀུའིཌ་ཌྲིང་ཏིས་མ་གཏོགས་ཟ་ཡ་མི་འདུག་ཡིན་ན་ང་གྲོད་ཁོག་ལྟོགས་བྱས་ངས་གི་ཨ་ནི་འབྲས་ཐུག་ད་བས་གཉིས་བཏུང་བཞིན་པ། འདི་ནས་ཁོ་ཤོག་སྤྲད་ནས་རྗེས་ལ་ཨ་ནི་ཞེ་མེར་རྒྱག་ཡ་དང་སྐྱུག་ཡ་དང་ད་མང་པོ་ཅིག་སླེབས། ཨ་ནི་བཤད་ཡ་དང་ཅིག་སླེབས་སོང་། ཡིན་ནའི་སྤྱིར་བཏང་གི་འགྲོ་སྟངས་འདི་རེད་ཤག་ཉི་མ་དང་པོ་འདི་ལ་ཡ། ཨ་ནི་ད་སོ་སོ་གི་རྨ་འདི་ན་ཟུག་འདི་གི་ཨ་ནི་སོ་སོ་གི་ཨ་ནི་སྨན་འདི་ད་ཁོང་ཚོ་གི་ཨལ་ཊར་ནེ་ཊིབ་འདི་ཊའི་ལེ་ནོལ་སྤྲད་ཀྱི་འདུག་ཊའི་ལེ་ནོལ་འདི་ཤུགས་ཆེ་ཡ་དང་ཆུང་བ་གཉིས་འདུག་ཨ་ནི་ངས་ཆེ་ཡ་ཅིག་དང་ཆུང་བ་ཅིག་གཉིས་རོ། ཨ་ནི་ཆུ་ཚོད་4་4་ལ་ཟ་ཡ་བྱས། ཡིན་ན་ངས་ཉི་མ་གཅིག་མ་གཏོགས་ཟ་མེད་དེ་རོ། དེ་དམིགས་བསལ་གྱི་ཟ་མེད། སོ་སོ་ན་ཚ་དེ་ཡ་གོ་མེད་ཕྱིན་དེ་གའི་དམིགས་བསལ་སྡུག་ཅག་གས་བྱུང་མ་སོང་། ཉི་མ་དང་པོ་དང་གཉིས་པ་དེ་དཔེ་མ་སྲིད། ཉི་མ་གཉིས་པ་དང་གསུམ་པ་དེ་དཔེ་སྡུག་ཅག་བྱུང་སོང་ར། ཉི་མ་དང་པོ་དེ་དེ་ག་གས་བྱུང་མ་སོང་། ཉི་མ་གཉིས་པ་གསུམ་པ་དེ་ག་རེ་བྱུང་སོང་ལབ་ན། འདི་གི་རྨ་དེ་གི་ན་ཟུག་དེ་གཅིག་བྱས། ད་ཁོ་ཨི་ཁུང་ཕུག་ཡོད་དུས་ག་ལ་ཁོ་ན་གི་རེད་བ། ཁོ་ཨ་ནི་འདི་ནང་ལ་ཀེམ་ར་བརྒྱུད་ཡར་མར་བྱས་འགུལ་སྐྱོད་རྒྱབ་ཡར་མར་བྱེད་དགོས་རེད། ཁོང་ཚོ་བྱེད་དུས་གང་འདི་ན་ཟུག་ཞུ་འདུག་འོ་འདི་གཅིག་བྱས། ཨ་ནི་གཉིས་པ་འདི་ཞེ་མེར་རྒྱག་འདི་བྱས། ཨ་ནི་བཤལ་འདི་བོལ་མུ་ཝམེན་འདི་ཆགས་ཀྱི་འདུག་ཁོ་གང་ཡིན་ཟེར་ན་འདི་གི་སིས་ཊམ་ད་ག་ད་ང་ཚོ་གི་ད་ལྟ་མཁྲིས་སྣོད་ཅིག་ཡོད་རེད་བ། མཁྲིས་པ་གི་སྣོད་དེ། འདི་ཁུ་བ་བཅག་ས་གི་སྣོད་འདི་མེད་པ་བཟོས་ཚར་བ། ད་ཁོ་བཀོག་ཚར་བ། བཀོག་དུས་ག་ལ་ད་འདི་ཚོ་ངས་ལེ་ཚན་ནེག་སི་ཊི་ནང་བཤད་ཀྱི་ཡིན་རོ་བྱེད་སྟངས། ཨ་ནི་ཁོ་བཀོག་ཚར་དུས་ག་ལ་ཁོ་གི་བསྡད་ས་མེད་དུས་ག་ལ་ཁོ་ཤར་རྒྱག་འགྲོ་གི་ཡོད་རེད། བའིལ་ཌག་ནང་ལ་འགྲོ་གི་ཡོད་རེད་བ། དེ་འགྲོ་དུས་ག་ལ་ཨ་ནི་སིས་ཊམ་ནང་ལ་ཁོ་ཤོག་སྤྲད་ནས་མི་འདུག་འོ་དེ་འདྲས་ཀྱི་ཁོ་འཐོམ་ནས་མི་འདུག་ང་རང་ཀླད་པ་དང་འདི་བར་དུ་ལ་གཟུགས་པོའི་བར་དུ་ལ་འཐོམ་ནས་ཨ་ནི་འདི་འདྲས་ཀྱི་ཨན་ཀོམ་ཕོར་ཊེ་བལ་ཅིག་སླེབས་ཀྱི་འདུག་རོ། འོ་འདི་འདྲས་འདྲ་བོ་ཅིག་རེད་ཤག་ཨ་ནི་ཉི་མ་གསུམ་པ་དང་བཞི་པ་དེ་ཏོག་ཙམ་མྱངས་སོང་། ན་ཟུག་དེ་ཏོག་ཙམ་ཆེ། ཞེ་མེར་བརྒྱབ། ཨ་ནི་ཁ་ས་ཨ་ནི་བཤལ་གྲོད་བཤལ་དེ་ཁོ་བཤལ་དེ་རྒྱུན་འབྲས་རེད་ཤག་གང་ཡིན་ཟེར་ན། ཞེ་མེར་རྒྱག་ཡ་དང་བཤལ་དེ་ཁོ་ཉི་མ་གཉིས་པ་གསུམ་པ་བཞི་པ་དེ་བ་ལ་བཤལ་བྱེད་ཀྱི་འདུག་མ་བཤལ་བ་ཡིན་ན་ཨ་ནི་སྨན་ཡང་ཁོ་ཚོ་གི་སྨན་ཅིག་ཉོ་བཅུག་གི་རེད། ཨ་ནི་བཤལ་བཅུག་གི་རེད། གང་ཡིན་ཟེར་ན་གཟུགས་པོ་དེ་ནང་ལོགས་གཙང་མ་བཟོ་དགོས་རེད། གེས་ཡོད་རེད་བ། ཨ་ནི་གཤག་བཅོས་བྱེད་པའི་སྐབས་ལ་ཡ་ཁོ་ཚོ་གི་དེ་གྲོད་ཁོག་ཨི་ཁུང་བཞི་ཕུག་ཡོད་དུས་གང་ལ་འདི་ནང་ལ་རྒྱང་ཡོད་དུས་ག་ཀེམ་ར་དང་ཨིན་སི་ཊུ་མེན་ཊི་མང་པོ་རྒྱང་དུས་རྒྱང་ས་གི་ནང་ལོགས་ནས་ཡ་གྲོད་ཁོག་ནང་ལོགས་ཚང་མ་ཕུ་རྒྱང་བཞག་གི་འདུག་གེས་རྒྱང་བཞག་གི་འདུག་ཨ་ནི་ཁོ་ཅིག་གསལ་བོ་ཧ་མཐོང་ཡ་ཆེད་དུ་ཤུགས་ཡག་རུ་མཐོང་ཡ་ཆེད་དུ་རོ། གྲོད་ཁོག་ཚང་མ་སྐྲངས་རྒྱུ་བཟོས། ཨ་ནི་ཁོང་ཚོ་གི་གཤག་བཅོས་བྱེད་འདུག་དེ་ནང་ལོགས་ཀྱི་དེ་འོ་དེ་འདྲ་ཡིན་དུས་གང་ལ་ད་འདི་ཚང་མ་མར་ཞི་འཇགས་ཡ་ལ་ཨ་ནི་བདུན་ཕྲག་གཅིག་ཉུང་མཐའ་ལ་ད་ལྷོད་ལྷོད་སྒུག་འདུག་ད་ང་རང་འདྲ་བོ་ཅིག་ན་སྤྱིར་བཏང་གི་སོ་ལིཌ་ཕུཌ་དེ་ཚོ་རོ། ད་ཟ་ཡ་དེ་བདུན་ཕྲག་གཅིག་གི་ནང་ལ་ཡ། བདུན་ཕྲག་གཅིག་གི་ནང་ལོགས་ནས་ཨ་ནི་ག་ལེ་ག་ལེ་ཟ་ཡ་དེ་ཆགས་ཀྱི་འདུག་རོ། ང་ཉི་མ་གཉིས་གསུམ་ནས་མདང་དགོང་ནས་འགོ་བཙུགས་ཚར་ཡིན། སོ་ལིཌ་ཕུཌ་ད་ཟ་ཡ་འགོ་བཙུགས་ཚར་ཡིན་རོ། དམིགས་བསལ་གྱི་འདི་གིས་ཀྱི་འདི་གས་མཐོང་གི་མི་འདུག་རོ། ང་ད་སོ་སོ་གི་ཊོ་ལེ་རེན་སི་ག་ཚད་ཡོད་མེད་ད་ན་ཚ་འདི་ག་ཚད་འཁྱེར་ཐུབ་ཀྱི་ཡོད་མེད་སོ་སོ་གི་སེམས་ཀྱི་བསམ་བློ་བཏང་སྟངས་དེ། ད་སོ་སོ་གི་སེམས་ཀྱི་ནང་ལོགས་ཀྱི་བསམ་བློ་བཏང་སྟངས་ཤུགས་ཆེ་ཆུང་རོ། ད་མི་ཁ་ཤས་གཤག་བཅོས་ལབ་ན་ཤུགས་ཞེད་དོ། ང་གཤག་བཅོས་ལབ་དུས་གང་ལ། ད་དུང་ཀུ་རི་ཡས་མང་ང་སླེབས་འདུག་སོ་སོ་ལ་ཚོར་ཡ་དེ་མང་ང་སླེབས་དུས་གང་ལ། ཨོ་མི་ཚེ་ནང་ལ་དེ་འདྲས་འདུག་ཨ། མི་ཚེ་ནང་སྐྱིད་པོ་ཚང་མ་དེ་གི་སྐྱིད་པོ་གཅིག་པོ་ཚོར་གི་མི་འདུག་ཨ། བདེ་བའི་ངོ་སྤྲོད་སྡུག་བསྔལ་ཡིན་ལབ་ཀྱི་འདུག་ང་ཚོས། གཅིག་སོ་སོར་སྡུག་བསྔལ་ཅིག་མ་ཚོར་བ་ཡིན་ན་བདེ་བ་དེ་ཚོར་ཐུབ་ཀྱི་མི་འདུག་བ། དེ་དང་གཅིག་པ་གཅིག་རྐྱང་ང་འདི་འདྲའི་སྒང་ལ་ཅེ་ལེན་ཇི་བྱས་ཏེ་ཅེ་ལེན་ཇི་དེ་ང་དཔེ་མ་སྲིད་ཀྱི་ང་རང་གི་ད་ཅིག་ཏོག་ཙམ་ཅིག་ཀླད་པའི་ནང་ལ་འདི་འདྲའི་གི་ཐོག་ལ་ཏོག་ཙམ་ཀུ་རི་ཡས་ལབ་རོ། ད་སོ་སོ་ལ་ཏིག་ཡོད་ད་ག་འདྲ་འདུག་རོ་བ། དེ་གི་ཨ་ནི་ཌོག་ཊར་དང་ནར་སི་དེ་ཚོ་གིས་ཇི་ལྟར་ང་ཚོ་ད་དུས་རྒྱུན་དུ་ང་སྐད་ཆ་མང་པོ་བཤད་དུས་ག་ལ་ཌོག་ཊར་ནར་སི་དེ་ཚོ་ཁྱོད་ག་རེ་མི་ཚང་མ་གཤག་བཅོས་དང་འདི་འདྲའི་སྐབས་ལ་གདོང་པུ་ར་ནག་འདུག་ག་ལ་ཁྱོད་ཆོབ་རྐྱང་རྐྱང་བླངས་ནས་ཨ་ནི་འདྲ་མི་འདྲ་དྲན་གྱི་འདུག་བ། འདི་འདྲ་ག་འདྲས་དྲན་གྱི་འདུག་ཁྱོད་ཞེད་ཀྱི་མི་འདུག་པས། ཨ་ནི་ཁྱོད་ན་ཚ་ལ་ཞེད་ཀྱི་མི་འདུག་པས། ག་ན་ཟུག་འདི་ལ་པེན་འདི་འདྲ་ལ་ཞེད་ཀྱི་མི་འདུག་པས། ཨ་ནི་ཁྱོད་རང་བསམ་བློ་ག་འདྲས་བཏང་གི་ཡོད་ལབ་ཀྱི་འདུག་ཌོག་ཊར་ཁ་ཤས་ད་ལྟ་གཤག་བཅོས་ཀྱི་འདི་ཚོ་ འཆམ་པོ་འདྲ་བོ་ཆགས་བྱས། ཨ་ནི་ངས་ཀྱི་ཆོབ་ལངས་ནས་ང་པར་རྒྱག་གི་ཡིན། ཁྱོད་པར་རྒྱབ་རྒྱག་རོགས་བྱེད་ཨ། ཌོག་ཊར་གཞན་པ་དེ་ཚོ་ལ་ངས་ནར་སི་ད་ཊིམ་མང་པོ་ཡོད་རེད་བ། རྒྱག་རོགས་བྱེད་ཀྱི་ལབ་ར། འོ་དེ་རྒྱག་གི་མེད་ལབ་ཡ་འདྲ་བོ་དང་། ཨ་ནི་ཁོང་ཚོ་ང་ཚོ་སྐད་ཆ་ཨིན་ཊར་ཨེག་ཤན་བྱེད་དུས་ཁྱོད་འདི་འདྲའི་ག་རེ་དངངས་སྐྲག་མེད་རྒྱུ་འདི་འདྲའི་མི་ཚང་མ་ཞེད་ཀྱི་ཡོད་རེད། ཁྱོད་ག་རེ་བྱས་ནས་ཞེད་ཀྱི་མི་འདུག་ཁྱོད་ལ་དམིགས་བསལ་ག་རེ་བསམ་གྱི་འདུག་ལབ་ཡ་དེ་འདྲའི་དྲི་བ་མང་པོ་སླེབས་ཀྱི་འདུག་ར། ཁོང་ཚོ་ཀུ་རི་ཡས་ཞུ་ཆགས་ནས་མི་འདུག་འོ་དེ་ནི་ད་ང་རང་འདི་འདྲའི་འདྲ་བོ་ཅིག་བསམ་བློ་བཏང་སྟངས་འདྲ་བོ་འདི་འདྲའི་འདྲ་བོ་ཅིག་ཡོད་དུས་སྒང་ལ། ཨ་ནི་ཅིག་གི་ཁོང་ཚོ་ཡིན་ན་གི་ཌོག་ཊར་དེ་ཚོ་ཡིན་ན་གི་ཏོག་ཙམ་ཅིག་སེམས་པ་རང་འདི་ལས་བྱེད་པ་ཅིག་བྱེད་དུས་སྒང་ལ་སྐྱིད་པ་ཡོད་པ་ཅིག་མི་འདུག་གང་ཡིན་ཟེར་ན་ཕར་ཕྱོགས་དེ་གདོང་པ་དམར་ནག་སྐྱོ། ཞེད་སྣང་མེད་སྐྱོ། དངངས་སྐྲག་མེད་སྐྱོ། ཅིག་གི་མང་པོ་ཞིག་མཐོང་ཡོང་དུས་ཁོང་ཚོ་གིས་ཏོག་ཙམ་སྐྱིད་པ་ཡོང་གི་འདུག་ཁོང་ཚོ་དེ་འདྲའི་རེ་བ་ཁྱད་པར་ཞིག་མཐོང་སོང་། ངས་ད་ནར་སི་དེ་ཚོ་དང་ཨ་ནི་ཌོག་ཊར་དེ་ཚོ་དཔེ་དགའ་བོ་བྱེད་ཀྱི་རེད་བ། ཨ་ནི་ད་ག་ནང་ད་ང་རང་ཚོ་བོད་པའི་གི་ད་ལྟ་དེ་ནང་ལ་ལས་ཀ་བྱེད་དེ་ཡིན་དེ་འདྲ་ཨ་ནི་ཞབས་གཡོག་དེ་འདྲས་ཐུག་སོང་། རེ་གཉིས་བྱེད་རོགས་དེ་ནང་ལ་དགའ་བོ་བྱུང་སོང་། ཨ་ནི་འོ་དེ་འདྲ་འདྲ་བོ་རེད། ད་གང་ལྟར་གལ་བྷི་ལེ་ཌར་འདི་ང་ཚོ་རྔམ་ཚུལ་ཅིག་མ་གཏོགས་ད་ཕྱི་རྒྱལ་ལུང་པ་དེ་བ་ཡིན་ན་ལོ་ཆུང་ཆུང་ནས་ཡོང་བསྡད་ཀྱི་འདུག་བ། མང་པོ་ཡོང་གི་འདུག་བ། དེ་གལ་བྷི་ལེ་ཌར་འཕྲོ་བརླག་འགྲོ་རྒྱུ་དེ་ཚོ། གལ་བྷི་ལེ་ཌར་ལ་གནད་འགག་གཉིས་གསུམ་ཅིག་ཆགས་ཀྱི་ཡོད་རེད། འཕྲོ་བརླག་འགྲོ་རྒྱུ་ནང་ནས་རེད་བ། གཅིག་གལ་བྷི་ལེ་ཌར་ཁོ་རང་ནང་ལོགས་ཁོ་རང་འདི་ག་ས་མཁྲིས་སྣོད་བསགས་ས་གི་ནང་ལོགས་ལ་ཡ་ད། ཞག་རྩི་དེ་མཆིན་པ་ནས་ཡར་བཙགས་བཞག་རྒྱུ་དེ་ཞག་རྩི་དེ་མར་ཨ་ནི་འདིའི་ནང་ལ་ཁུ་བ་དེ་བསགས་ཡ་དེ་གི་འདིའི་ནང་ལོགས་ནས་ཡར་ཨ་ནི་ལས་ཀ་བྱེད་མ་ཐུབ་ནས་ཨ་ནི་འདིའི་ནང་ལ་བསགས་བསགས་བསགས་བྱེད་དུས་ཁོ་རྡོག་རྡོག་ཆགས་ཡོང་གི་ཡོད་རེད། འདི་ལ་མཁྲིས་རྡོ་ལབ་ཀྱི་ཡོད་རེད། སྤྱིར་བཏང་འདི་མཁྲིས་རྡོ་ལབ་ཡ་དེ་རྡོ་མ་རེད། འདི་ཁོ་འདི་རེད། ཚི་ལུ་དང་ད་ང་ཚོ་ག་ལབ་རེད་ད། ཁྲག་རྣག་ཀོ་ལེ་སི་ཊོ་རོལ་འདི་འདྲས་ཀྱི་ཡ་བཙགས་བཞག་རྒྱུ། ང་ཚོ་གི་ད་ག་འདྲ་རྡོག་རྡོག་བཤད་པ་ན་ཟས་པའི་གི་ཚི་ལུ་རིགས་ཅིག་ཡོད་རེད་བ། དེ་ཚོ་ཡ་མཆིན་པ་ནས་ཡ་བཙགས་བྱས་འདི་ནང་ལ་འགྲོ། འདི་ནས་ནི་ཡ་བཙག་གི་ཡོད་རེད་བ། ཆུང་རུ་ཆུང་རུ་བཏང་བྱས་བཙག་གི་ཡོད་རེད། ཁུ་བ་དེ་ཁུ་བ་ནང་ལ་ཕར་ཁུ་བ་དེ་ཁུ་བའི་ནང་ལ་ཁུ་བ་བཟོས་ནས་འོ་དེ་འདྲ་བཙག་ས་འདི་གི་ཨ་ནི་འབོ་རེ་འདི་ད་ཁོ་སྣོད་དེ་རེད། འདི་སྣོད་དེ་མར་མེད་པ་བཟོ་གི་ཡོད་རེད། འདི་ནས་ད་ཕར་ཤར་རྒྱག་འགྲོ་ཡས་བཟོས་བཞག་ཡོད་རེད། རོ། ཤར་རྒྱག་འགྲོ་ཡས་བཟོས་བཞག་ཡོད་རེད། ད་འདི་ངས་ལེ་ཚན་རྗེས་མ་འདི་གི་ནང་ལ་ངེད་ཀྱི་ཆ་ཚང་ཁྱེད་རང་གི་མཉམ་དུ་ལ་ངེད་ཀྱི་བི་ཌི་ཡོ་ཁ་ཤས་ཅིག་ཤོར་ཁ་ཤས་ཁྱུག་ཞུས་འདི་ཡོད་རེད། རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ནེག་སི་ལེ་ཚན་འདི་གི་ནང་རོ། ངེད་ཀྱི་གཤག་བཅོས་འདི་གི་སྒང་ལ་ག་འདྲས་འགྲོ་གི་མེད། ཨ་ནི་ཁྱེད་རང་ཚོ་གཤག་བཅོས་འདི་གི་སྐོར་ལ་མང་པོ་ཅིག་ཧ་གོ་གི་རེད། འདི་ཧ་གོ་སོང་ན་ཨ་ནི་ཡིན་གཅིག་མིན་གཅིག་བརྒྱུད་སྤེལ་གནང་རོགས་གནང་། འདི་མི་མང་པོ་ཅིག་ལ་ཕན་གི་རེད། སེམས་ཁམས་ལ། མ་འོངས་པ་ལ་འདི་ཡོང་རྒྱུ་དེ་བ་ང་རང་ཚོ་མི་མང་མང་པོ་ཅིག་ལ་ཡོང་གི་རེད། འདི་རེད་བ། ཡོང་བསྡད་དུས་སྒང་ལ་འདི་ཡོང་མ་ཡོང་སྔོན་ལ་འདི་ཚོ་སེམས་ཀྱི་ནང་ལ་པི་རི་པེ་རེ་ཤན་འདི་ཡོད་ན་གལ་ཆེན་པོ་ཞུ་ཡ་རེད། ད་ངས་མཐའ་སྡོམ་འདི་ལ་ག་རེ་ཞུ་ཡ་ཡིན་ན་རྣམ་པ་ཚོ་ལ་མཇུག་སྡོམ་མ་འགྲོ་སྔོན་ལ་ད་རྒྱུན་རིང་པོ་ཆགས་འགྲོ་འདུག་གཤག་བཅོས་བྱས་སོང་ན་སོ་སོ་པི་རི་པེ་རེ་ཤན་ག་རེ་དགོས་འདུག་ལབ་ན། གཤག་བཅོས་འདི་དཀའ་ལས་ཞེ་པོ་འདི་འདྲ་དང་ཉེན་ཁ་ཆེ་བོ་དང་འདི་འདྲ་གང་ཡང་ཡོད་མ་རེད། འདི་རེད་དང་པོ་འདི་རོ། མ་འོངས་པ་ལ་ན་ཟུག་འདི་འཁྱེར་བ་བསྡད་པ་ལ་ཁོ་མེད་པ་བཟོས་པ་ཡིན་ན། ཨ་ནི་ཁོ་གི་ལས་ཀ་བྱེད་ཀྱི་ཡོད་མ་རེད། མ་བྱེད་ན་ཁོ་བེད་སྤྱོད་ཡོད་མ་རེད། ད་ག་འདྲ་རོ། བྱེད་དུས་ག་ལ་འདི་བཀོག་ན་ཡག་གི་རོ། བཀོག་ན་ག་དུས་དུས་ཚོད་འདི་རན་སོང་ན་བཀོག་ན་ག་ཚོད་སྔ་བཀོག་ཐུབ་ན་ཡག་ཡོད་རེད། འདི་གཅིག་ཞུ་ཡ་ཡིན། ད་ནད་པའི་གི་དང་པོ་གི་གཤག་བཅོས་བྱས་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་ཨིན་སི་ཊྲག་ཤན་སྒང་ལ་འགྲོ་བ་ཡིན་ན་རྣམ་པ་ཚོ་སོ་སོ་ལ་ཕན་ཐོགས་ཀྱི་རེད། ཨ་ནི་ན་ཟུག་གི་ཉུང་ང་ཡོང་གི་རེད། ཨ་ནི་གལ་ཆེ་ཤོས་འདི་དང་པོ་ཁ་ལག་འདི་ཚོ་ལི་ཀུའིཌ་དེ་ཟ་ཡ་འདི་བྱས། ཨ་ནི་གཉིས་པ་འདི་ཉི་མ་དང་པོ་གཉིས་པ་གསུམ་པ་འདི་གི་རིང་ལ་ཡ་རི་ཀ་ཝར་བྱེད་རོགས། ཉལ་ས་ན་ཡག་པོ་ཉལ་རོགས། ངལ་གསོ་ཡག་ཐག་ཆོད་རྒྱབ། རྨ་དེ་ཡག་པོ་ཡག་གསོ་གི་རོགས། ག་ཚད་ངལ་གསོ་ཡག་རྒྱབ་ནས་རོགས། དེ་ནས་ཞེ་སྨན་རྒྱག་ཡ་དང་དེ་ཚོ་སླེབས་ཀྱི་རེད། ཨ་ནི་ཆུ་འཐུང་ཡ་དེ་གང་མང་མང་འཐུང་རོགས། དེ་ནང་ནས་གལ་ཆེ་ཤོས་དེ་ཉི་མ་དང་པོ་གཉིས་པ་མང་ཤས་ཀྱི་ཉམས་མྱོང་ནང་ལ་ག་རེ་བསགས་ཀྱི་རེད་ལབ་ན་མི་མང་པོ་ཅིག་ལ་ཡ་ཁ་ལག་ཟ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་གེ་སི་དེ་གི་རོགས་དཔེ་ཞེ་སྨན་རྒྱག་ནས་ཨ་ནི་བཤལ་གྱི་རེད་རོགས། དེ་བྱེད་དུས་ག་ལ་ཁ་ལག་ཟ་ཐུབ་ཡ་ཡོད་མ་རེད། བྱེད་དུས་ག་ཉི་མ་དང་པོ་གཉིས་པ་གསུམ་པ་དེ་ལ་མི་མང་ཆེ་གཟུགས་པོའི་ནང་གི་གཟུགས་པོ་དབུགས་མེད་དུས་ག་ལ་ད་ཆུ་རྒྱག་ཉེ་གཏོང་དགོས་རོགས། ཆུ་ནང་གལ་ཆེ་དུས་གེ་ཊོ་རེ་ཌི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ད་མང་ཉར་རོགས། ང་འདྲ་བོ་བྱས་ན་གེ་ཊོ་རེ་ཌི་གསུམ་བཞི་ཞིག་བཏུང་ཡིན། ཉི་མ་དང་པོ་གཉིས་པ་འདི་ནང་ལ་གེ་ཊོ་རེ་ཌི་འདི་གཟུགས་པོ་ལ་དཔེ་མ་སྲིད་ཀྱི་ནུས་པ་སྤྲད་ཀྱི་འདུག་གཟུགས་པོའི་ནང་ཁ་ལག་ཡོད་པ་དང་མེད་པ་གཉིས་ཁྱད་པར་ག་ཚད་ཡོད་རོགས། འདི་དང་གཅིག་པ་གཅིག་རྐྱང་གེ་ཊོ་རེ་ཌི་གི་ཁ་ལག་ཡོད་པ་འདྲ་བོ་ བཟོ་ཐུབ་འདུག་ད་Gatorade་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། རྣམ་པ་ཚོ་Gatorade་འདི་ཡིན་གཅིག་མིན་གཅིག་དགོས་འདུག་ཨ་ནི་སྨན་འདི་རྣམ་པ་ཚོ་ཉི་མ་གསུམ་རིང་འདི་ཨ་ནི་Tylenol་འདི་ཨ་ནི་སོ་སོ་གི་ན་ཚ་ཞེ་པོ་འཁྱེར་ཐུབ་ཀྱི་མེད་པ་ཡིན་ན་ད་སྨན་ཤུགས་ཆེན་པོ་ཟ་ན་འགྲིག་གི་རེད། ཨ་ནི་འདི་Hydromorphine་འདྲ་བོ་དང་ཨ་ནི་ད་དེ་ཚོ་ཞེད་སྣང་ཚ་བོ་དེ་ཚོ་ཟ་བ་ཡིན་ན་དེ་ཚོ་side effect་དཔེ་ཤུགས་ཆེན་པོ་རེད་བ། འདི་ཚོ་མ་ཟ་ཟ་མ་དགོས་པ་ཡིན་ན་ཡག་གི་རེད། ཡིན་ན་ཟ་དགོས་པ་ཡིན་ན་རེད་བ། ད་དེ་དུས་ཅིག་འུ་ཐུག་ན་ཟ་མ་གཏོགས་གཞན་པ་སོ་སོ་བསམ་བློ་རེད། པེན་ལབ་དེ་ག་རེ། What is pain? ཡིན་ནའི་དཀའ་ངལ་ཡོད་རེད། པེན་ལབ་དེ་ན་ཚ་དེ་ལས་སླ་པོ་ཡོད་མ་རེད་བ། ན་ཟུག་དེ་ཁོ་ཀོན་ཊི་ནིའུ་སི་རེད་བ། འདི་ན་ནི་ང་ཚོ་དགོང་དག་གཉིད་ཁུག་བསྡད་པའི་སྐབས་ལ་ན་ཟུག་བཏང་རེད་བ། གཉིད་ཁུག་མ་ཐུབ་པ་ཡིན་ན་དཀའ་ལས་ག་ཚོད་ཡོད་རེད་གཟུགས་པོའི་ནང་ལ་རེད་བ། Mentally, physically, emotionally ཚང་མ་ལ་དཀའ་ངལ་ཆགས་ཀྱི་ཡོད་རེད་བ། བྱས་ཙང་རྣམ་པ་ཚོ་གི་བསམ་བློ་བཏང་སྟངས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཊོ་ལེ་རེན་སི་ཁྱེད་རང་ག་ཚོད་ཡོད་མེད་རེད་བ། ཤུགས་ཆེ་ཆུང་འདི་ལ་ཁྱད་པར་ཅིག་འགྲོ་གི་ཡོད་རེད་རེད་བ། ཨ་ནི་རྣམ་པ་ཚོ་ནེག་སི་ལེ་སན་འདི་གི་ནང་ལ་ངེད་ཀྱི་འདི་གི་སྐོར་དང་ཨ་ནི་ཆ་ཚང་ཅིག་ངས་ཌི་ཊེལ་ཞུ་གི་ཡིན། ཨ་ནི་ཚང་མ་རོ་ཚེ་རིང་ལོ་བརྒྱ། ཨ་ནི་རྗེས་མ་བདུན་ཕྲག་འདི་ལ་ཡང་ཡང་བསྐྱར་ངེད་ཀྱི་ལེ་ཚན་གཉིས་པ་དེ་མཇལ་རྒྱུ་རེ་བ་ཡོད། ཚང་མ་གང་མང་མང་བརྒྱུད་སྤེལ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ཚེ་རིང་ལོ་བརྒྱ།